ང་ཚོས་དེ་རིང་བཟོ་ཡ་འདི་གྲོ་མ་གོ་ར་འདྲ་ཅིག་ཟེར་གི་ཡོད་རེད། གོ་ར་ཟེར་གོ་གོ་གི་ཚོ་ར་བ་གོ་རྒྱ་རྒྱུ་འདྲ་བོ་ཅིག་ལ་ལབ་གི་ཡོད་རེད། འདི་ཡིན་རྒྱུ་བྱས་ན་ད་བོད་པའི་མདོ་དབུས་མཐོ་སྒང་གི་ས་ཆ་འདི་ན། འདི་བག་ལེབ་ཕོར་པའི་དབྱིབས་ཅན་ཅིག་རེད། ཕོར་པ་ནང་བཞིན་བཟོས་ཡོད་དོ། དེའི་ནང་ལ་ད་གྲོ་མ་དང་ཕྱུར་ར་འདི་ཚོ་བཟོ་བྱས་ནས་བག་ལེབ་དེ་མེ་ལ་སྲེག་ཡ་ཟིག་རེད། ཡིན་ནའི་ལས་འདི་གི་ལོ་རྒྱུས་སུ་དབང་འདྲ་ཅིག་བསམ་བློ་བཏང་ཡ་བྱས་ན་ད་འདི་ད་ང་ཚོ་བོད་ལ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཡང་ནང་ལ་འདི་ཡོད་དོ་རེད། ཡོད་ཡ་དེ་ག་ན་གསལ་ཡོད་རེད་ཟེར་ན་ལོ་རྒྱུས་ཡིག་ཆ་ལ་འཁོད་པ་ལྟར་དུ་བྱས་ན། འདི་རྒྱ་ནག་གི་ཞབས་སོ་ཐང་གི་རྒྱལ་ཁབ་ཀྱི་དེ་ནི་མི་གཅིག་བོད་ལ་ཡོང་། དེ་ནི་དེ་གི་འདི་ཚོ་དེ་མི་གི་རིགས་ཡོད་དོ། ད་ལྟ་ཁོ་གི་ཟིན་ཐོ་བྲིས་ཡོད་དོ་ཡོད་རེད། དེ་ནང་ལ་གསལ་གི་ཡོད་རེད། དེ་ཡིན་ན་ཕལ་ཆེར་ང་ཚོས་ད་ར་ད་དུས་རབས་16པ་གི་དུས་རབས་6པ་གི་ཡར་སྔོན། ད་ཕལ་ཆེར་དུས་རབས་5པ་གི་མཇུག་དུས་རབས་6པ་གི་འགོ་བོ་ཡིན་མིན་དེ་ས་ལ་ད་ཡིན་ས་རེད། ཚོད་དཔག་བྱས་ཀྱང་ན། དེ་ནས་ད་ཡིག་ཆ་ནང་ལ་འདི་བཟོ་སྟངས་ཀྱི་སྐོར་ཟིན་ཁུག་འདུག་རེད། དུ་ཟ་གི་འདུག་ཟེར་ཡ་ཅིག་དེ་ནས་ཕྱིས་སུ་ད་དཔེར་ན་ང་ཚོ་དུས་རབས་19པ་གི་ད་ལོ་རབས་50 ལོ་རབས་40ནང་ལ་ཡིན་གྱི་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཡང་འདི་ལྷ་ས་ལ་འདི་ར་རྒྱུ་བཟོ་གི་འདུག་ཟེར་ནས་ཡིག་ཆ་ད་ཡིག་ཆ་ས་ཆ་གཉིས་ནང་ཁུག་འདུག་རེད། གཅིག་དེ་ཐང་གི་ཡི་གེ་ནང་ལ་ཁུག་འདུག་རེད། གཅིག་དེ་བོད་ཀྱི་ཡི་གེ་ནང་ལ་ཁུག་འདུག་རེད། དེ་ཉིད་དུས་རབས་འདྲ་བསམ་བློ་བཏང་རྗེས་ན་ད་འདི་གཅིག་དེ་དུས་རབས་5པ་གི་མཇུག་ཡིན་མིན་རེད། དེ་ནས་བཟུང་སྟེ་གཅིག་དེ་དུས་རབས་19པ་གི་ད་དཀྱིལ་འདྲ་བོ་ཟེར་ལ་རེད། ད་དེ་གཉིས་ཀྱི་བར་ལ་ལྟ་ན་འདི་ཡོད་ཟེར་ནས་ཡིག་ཆ་ལ་ལྟ་ན་ཙམ་ཁུག་པ་རེད། དེ་ནས་འདི་བཟོ་ལུགས་བཟོ་སྟངས་ཀྱི་ལག་རྩལ་དེ་ད་ལྟའི་ཆ་འདྲ་བསམ་བློ་བཏང་ག་རྗེས་ན་ཡང་གཉའ་ནམ་རྒྱལ་རྒྱུད་ནས་བཟུང་སྟེ་དེ་ནས་མར་ཀོང་པོ་དང་དེ་ནས་མར་ཡོང་ན་མར་འདི་ཁམས་སོག་དང་ད་འདི་ཚོ་ཆ་ཚང་ལ་ཡོད་རེད། ཨ་ནི་འདི་ལ་ད་ལྟ་ལྷ་ས་འདྲ་ཡིན་ཁ་ན་ཀླུ་ཀོང་མོག་མོག་ཟེར་དེ་མི་གཅིག་འདྲ་ཕོར་པ་གི་ནང་བཞིན་འདྲ་ཅིག་ཁུར་ཀླུ་རྒྱལ་ས་བཟོ་འདྲ་གོ་གོ་ཅིག་བཟོ་བྱས་ནས་དེ་ཡ་དེང་སང་འདི་དེ་ནང་ལ་ཟ་མ་བླུག་གི་མི་འདུག་རྒྱུ་མཚན་ཅི་རེད་ཟེར་ན་སྔ་མ་འདྲ་ཡིན་ན་འདི་ཕོར་པ་འདི་འབེལ་པོ་ཞེ་དྲག་ཡོད་མ་རེད། ཕོར་པ་འདི་འབེལ་པོ་ཞེ་དྲག་མང་པོ་མེད་འོང་དུས་ད་འདི་འདྲ་གྲོ་གི་ཕོར་པ་འདྲ་ཅིག་བཟོས་བྱས་དེ་གི་ནང་དུ་ཞོ་འཐུང་འོ་མ་འཐུང་དེ་ནས་ཁོ་རང་ཡང་ཟ་ཡག་གི་འདུག་ཟེར་གི་ད་ཐང་གི་ཡི་གེ་དེ་དེ་འདྲ་བྲིས་ཡོད་རེད་ལ་ཡིན་རྒྱུ་དེ་ཡིན་རེད། དེ་ནས་དེ་ཡིན་དུས་བག་ལེབ་ཀྱི་ཕོར་པ་གི་དབྱིབས་འདྲ་བོ་ཅིག་བཟོས་བྱས་དེའི་ནང་ལ་ད་ཟ་མ་འདྲ་མི་འདྲ་དེ་བཟོས་བྱས་དེ་ནས་དེ་མེ་ལ་བསྲེགས། མེ་ལ་བསྲེགས་ཚར་སོང་ན་དེ་ནས་དེ་དོན་གྲུབ་ཟ་རྒྱུ་གི་ལུགས་སྲོལ་ཡོད་རེད། དེ་ཡིན་དུས་ང་ཚོས་དེ་རིང་བཟོ་ཡ་འདི་ད་བག་ལེབ་ཕོར་པ་དབྱིབས་ཅན་གྱི་དེ་གི་ནང་དེ་ནས་གྲོ་མ་གོ་ར་ཟེར་དེ་ཡིན། འདི་ནང་བླུག་ཡ་དེ་གྲོ་མ་ཡིན། དེ་རིང་འདི་ང་ཚོ་ཤ་མི་འཇོག་གི་ང་ཚོའི་ས་ཆ་འདི་ཡིན་ན་སྔ་མ་ཡིན་ན་ད་དེ་བསྲེག་ས་དེ་ད་འདི་འདྲ་ཟེར་རེད། རྫ་གི་ད་འདི་ཚོ་གྲས་ལ་འདི་ན་རི་མོ་འདི་འདྲ་ཡོད་བསྡད་རྒྱུ་དེ་ཅི་རེད་ཟེར་ན་ང་ཚོའི་དཔེར་ན་བག་ལེབ་འདྲ་ཡིན་པའི་དབང་བཏང་ན་ཡང་ན་བག་ལེབ་ལ་ཞབས་ལ་འདི་འདྲ་རི་མོ་འདི་ཡོད་དགོས་རེད། དེ་ལྟ་ཡང་མིན་ན་སྒང་ནས་ཐིག་ཚད་རྒྱབ་དགོས་རེད། དེ་གཉིས་དེ་ཡོད་བསྡད་པ་ཡིན་ན་ཅི་རེད་ཟེར་ན་ཟ་མ་དེ་ཟ་རུང་བ། ཟ་ཆོག་པ། ད་ང་ཚོ་ཅིག་ཆོག་མཆན་སྤྲད་རྒྱག་རྒྱུ་འདྲ་བོ་དང་ད་མ་མཆན་གྱི་རྟགས་རྒྱབ་ཀྱི་ན་འོ་ད་འདི་ཟ་ཆོག་ཟེར་ཡ་བཟོ་ལ་ཅི་ཟེར་གི་ཡོད་རེད། དེ་ཡིན་དུས་ད་ང་ཚོས་དེ་རིང་བག་ལེབ་བཟོ་ས་འདི་ལ་བཟོ་གི་ཡིན། ཨོ་ཡ། ད་དེ་ཅི་ཡོང་དུས་དང་པོ་ཁྱེད་རང་ངེད་གཉིས་ཀྱི་འདི་གྲོ་འདི་བག་ལེབ་ཀྱི་ཕོར་པ་དབྱིབས་ཅན་འདི་མར་བཅད་ལ་ཡིན། ཨོ་ཡ། གཅིག་གཉིས། གསུམ། ལྔ་འདྲ་བོ་ཅིག་ད་ཁོ་ཚོ་ཆེ་ཆུང་ཏོག་ཙམ་ཐུག་ཡོད་ན་མིན་ན། དེ་ནས་ད་འདི་ང་ཚོ་ཕོར་པ་ན་ཨ་ན་མ་ན་ཞིག་བཟོ་གི་རེད། དྲང་པོ་བཤད་རྒྱག་གི་ན་མདོ་དབུས་མཐོ་སྒང་གི་མི་དེ་གནའ་སྔ་མ་གི་མི་དེ་སྤྱང་པོ་ཞིག་རེད། ཨ་ནི་སྐབས་དེ་དུས་དུས་ཚོད་ལ་ཅིག་ཕོར་པ་དེ་ད་ལྟ་ནང་བཞིན་གྱི་ཕོར་པ་འབེལ་པོ་ཡོད་མ་རེད། མང་པོ་ཡོད་མ་རེད། དེ་མི་འོང་དུས་ཨ་ནི་ད་འདི་ཚོ་གི་ནང་ལ་འདི་འདྲ་ཅིག་བཟོས་བྱས་ནས་དེ་ནང་ལ་ཟ་མ་ཟ་ཤེས་ཀྱི་ཡོད་རེད། དེ་ཡང་ཁོ་སྤྱང་པོ་ཡིན་ལ་རྟགས་ཟིག་རེད། ད་དེ་ནང་ལ་གྲོ་མ་ཟིག་བླུགས། འདི་ཕྱུར་ར་རེད། ང་ཚོ་སྤྲི་ཆ་ཕྱུར་ར། ཨོ་ཡ། ད་འདི་ནི་འདི་དེ་རེད། ང་ཚོས་དེང་སང་ཕྱུར་ར་ཅིག་སྤྲི་ཆ་ཅིག་ལ་ཏོག་ཙམ་ཞུ་རྒྱུ་ཡོད་ཅོག་ཅིག་ཕྱི་ལོགས་ནས་ཁོང་ཡང་འདུག་བ། འདི་ཉུང་ཉུང་ཙམ་བླུག་གི་ཡོད་རེད། འདི་བླུགས་ན་ཁོ་ཞུ་ཡག་ཡོད་རེད། དེ་ག་ཡག་པོ་ཡོད་རེད། མ་གཞི་ང་ཚོའི་བོད་ཀྱི་ས་ཆ་ལ་ད་ཕྱུར་ར་དེ་དཔེ་མང་པོ་རེད། ཕྱུར་ར་དེ་རྣམ་གྲངས་སྣ་མང་པོ། ཕྱུར་ར་དེ་ད་བག་ལེབ་དེ་གཉིས་མཉམ་དུ་བསྲེས་རྒྱག་རྒྱུ་ཅིག་དང་འོ་མ་གི་སྤྲི་དེ་ད་ཨ་ནི་འདི་བག་ལེབ་གཉིས་མཉམ་ལ་བསྲེས་རྒྱག་རྒྱུ་ད་དེ་ཚོ་དཔེ་མང་པོ་རེད། བོད་ཁང་འདྲ་ཡིན་ན། འདི་ཚོ་གི་ར་སྤྱོད་པ་དང་ཟ་མ་དེ་ཧ་ལས་མང་པོ་བཟོ་ཡ་ཡོད་རེད། ཤ་ཡོད་རྒྱུ་བཟོ་ཡ་ཡོད་རེད། སུ་པིན་ཡོད་རྒྱུ་བཟོ་ཡ་ཡོད་རེད། ད་ཡིན་ནའི་ལས་དེང་སང་འདི་ལ་ནུབ་ལུགས་ཀྱི་ཕི་ས་ཟེར་ཡ་ཅིག་འདུག་བ། འོ་ད་དེ་ནུབ་ལུགས་ཀྱི་ཕི་ས་དེ་དངོས་གནས་བྱས་ན་ གཞི་ངོ་མ་དེ་ད་ཕལ་ཆེར་མདོ་དབུས་མཐོ་སྒང་ནས་བཟོ་འཇོག་རེད། དཔེར་ན་དེང་སང་ངས་ཞིབ་འཇུག་གི་སའི་གོ་ལ་ཨ་རུ་གོ་ད་ཡིག་ཆ་ནང་ནས་མཐོང་བ་ལྟར་དུ་བྱས་ན་ནུབ་ལུགས་ཀྱི་ཕི་ས་ཟེར་དེ་མི་དེ་མར་ཁ་པོ་ལོ་གི་ཨ་ནི་རྒྱ་ནག་ལ་ཡོང་། དེ་ནས་རྒྱ་ཟས་ལས། འོན་ཏེ་དེ་རྗེས་མ་ཕར་སོང་ནས་རྒྱ་ཟས་ཡག་པོ་དེ་ལས་མ་ཤེས་ནས་དེ་ཕི་ས་དེ་ཆགས་སོང་རེད་ཟེར་ལབ་གི་འདུག་དངོས་གནས་བྱས་ན་འདི་ཕལ་ཆེར་མདོ་དབུས་མཐོ་སྒང་ནས་རྙེད་ཡོད་རེད། དེ་དུས་ད་དུས་རབས་དེ་ལ་དུས་ལ་གི་ཁོ་འབྲེལ་བ་ག་འདྲ་ཡིན་ཞིབ་ཚགས་ཧ་གོ་གི་མ་རེད་བ། དེ་མ་གཏོགས་དཔེར་ན་ང་ཚོས་ནང་སང་ར་བསམ་བློ་བཏང་ཡག་བྱས་ན་འདི་འོ་མ་གི་རས་བཅོས་པ་གི་ཟ་མ་དེ་འབེལ་པོ་མ་རེད། ལོ་རྒྱུས་ཐོག་ལ་བལྟས་བསྡད་ཀྱིན་ན་ང་ཚོས་ནང་ས་དེ་ཏོག་ཙམ་ཞིང་པ་དེ་འབེལ་པོ་ཡིན་འོང་དུས་དུས་ཚོད་ལ་དེ་ནང་ལ་འོ་མ་རས་བཅོས་པ་དང་ད་འདི་ཆོས་ར་གི་རས་བཅོས་པའི་ཟ་མ་དེ་དེ་འདྲ་ཙམ་མང་པོ་ཞིག་ཟ་གི་ཡོད་མ་རེད། ད་ད་ལྟ་ཆ་ལ་བསམ་བློ་བཏང་གྱིན་ན་ད་དེང་སང་ནུབ་ལུགས་ཀྱི་ཟ་མ་གི་ཏོག་ཙམ་ཤུགས་རྐྱེན་འདྲ་ཡོད་རེད་མ་གཏོགས་འདི་དེ་འདྲ་མང་པོ་ཟིག་མ་རེད། དེ་ཡིན་དུས་དེ་ཚོ་གནས་ཚུལ་གང་ལ་བལྟས་བཞག་གྱིན་ན་ཕལ་ཆེར་མདོ་དབུས་མཐོ་སྒང་ནས་ད་འགྱོ་གི་ཡིན་གྱི་རེད་བསམ་གྱི་ཡོད། ད་ཡིན་ནའི་ལ་དེ་ཚོ་དེ་ཁོ་རང་ཞིབ་འཇུག་བཟོ་དགོས་རེད་མ་གཏོགས་པ་གི་ད་ག་རེད་ཤག་ཟེར་ཡ་དེ་མེད། ད་ཡིན་ན་རྗེས་མ་ང་ཚོ་མ་འོངས་པ་ལ་ག་ལེ་ག་ལེ་ཞིབ་འཇུག་བཟོ་འོང་གྱིན་ན་ཧ་གོ་གི་རེད་བ། དེ་ཡིན་དུས་དུས་ཚོད་ལ་ང་ཚོ་འདི་ན་མེ་ལ་བསག་གི་ཡིན། ཨོ་ཡ། ད་སྐར་མ་8ནས་9བར་ལ་སྒུག་དགོས་ཀྱི་རེད། ཨོ་ཡ། ད་ང་ཚོས་འདི་གྲོ་མ་གོ་ར་དེ། ཨོ་ད་འདི་ཚིག་བཞག་ད་ཡག་པོ་ཆགས་ཡོད་ས་རེད། དེ་ཡིན་དུས་ད་ང་ཚོ་མར་ལེན་འོང་ལེ་ཡིན། འདི་ཞིམ་པོ་ཆགས་འདུག་བ། ད་ཞིམ་པོ་ཆགས་ཡོད་ས་རེད་ཡ། ཨོ་ཡ། ད་སྐར་མ་8ཚར་སོང་ལ་རེད་གོ། དུས་ཚོད་སྐར་མ་8དེ་ཚར་སོང་ལ་རེད། ད་འདི་གི་ནང་དུ་ན་ང་ཚོས་འདི་མ་ས་རོང་ས་ནས་འདི་ལ་བོ་ཙོང་དེ་ཉུང་ཉུང་ཙམ་འདེབས་ཀྱི་འདུག་དེ་ནས་ང་ཚོས་བོ་ཙོང་དེ་ཉུང་ཉུང་ཅིག་བླུགས་བྱས། ཨོ་ཡ། ད་འདི་རྫ་དེ་ཚ་བོ་ཡིན་ལ་ར་གོ། དེ་ཡིན་དུས། ཨོ་ཡ། ད་འགྲིག་སོང་། ང་ཚོ་དེ་རིང་འདི་ལ་འདི་རྒྱན་ཐུག་ཟེར་ཡོད་རེད། དེ་ཡིན་དུས་ད་འདི་རྒྱུ་ཆ་འདི་རྒྱན་རྩམ་འདི་ཁེ་150བྱས། ད་ང་ཚོས་མི་གཅིག་གིས་འཐུང་ཡག་བཟོ་འདྲ་བྱས་ན། དེ་ནས་འདི་ན་ཤ་དེ། ཤ་དེ་ད་ང་ཚོ་ཚགས་ཤ་རེད། ཚགས་ཤ་དེ་ཁེ་100བྱས། དེ་ནས་འདི་ན་བྲོ་རྫས་ལ་ཚྭ་ཟེར་བྱས། ད་འདི་མ་གཏོགས་ཅི་མེད། དེ་ཁོ་གཙོ་བོ་ཆུ་ད་དགོས་རེད་བ། དེ་ཡིན་དུས་འདི་ལྟ་བུ་འདྲ་ཡིན་ན་ནམ་རྒྱུན་ང་ཚོས་བོད་པ་ས་ཆ་ལ་འདི་ལ་ད་བསྐོལ་ལུགས་ཀྱི་ལུགས་སྲོལ་སྣ་ཚོགས་པ་ཡོད་རེད། ཁ་ཤས་ཀྱིས་འདི་ལ་སྐྱུར་ཚྭ་ཟེར་འོང་དུས་ཡང་འདི་ནང་ལ་ཞོ་བླུགས་བྱས་ནས་སྐྱུར་བོ་ཡོད་རྒྱུ་གི་བྲོ་བ་ཅན་གཅིག་ཡོད་རེད། དེ་ནས་ཡང་འདི་ན་ཆུ་ར་སྐྱུར་མོ་བླུགས་ཡོད་རྒྱུ་གི་དེ་ཅན་གཅིག་ཡོད་རེད། ཡང་ཆུ་ར་མངར་མོ་གཅིག་བླུགས་ཡོད་དོ་གཅིག་ཡོད་རེད། ད་འདི་ལ་བོད་ཀྱི་ས་ཆ་མི་འདྲ་བ་ས་ཆ་ལ་དེ་ནས་འདི་ཏོག་ཙམ་བྲོ་བ་མི་འདྲ་བ་གི་དཔེ་མང་པོ་ཡོད་རེད། ད་ཡིན་ན་ང་ཚོ་དེ་རིང་འདི་སྟབས་བདེ་བོ་གི་ད་ཅི་དེ་ཚོ་གི་ཚང་མ་གི་རྩོམ་གྱི་འདྲ་བོ་དེ་རེད། དེ་ཡིན་དུས་ནས་རྒྱན་ཐག་ཡོད་ལ་གི་རྩམ་པ་དེ་བྱས། ཨ་ནི་ཤ་དེ་བྱས། ཚྭ་ད་དེ་རིང་ཡིན་འཇོག་ཟིན། ཨ་ནི་འདི་འདྲ་ཟིན་ཁ་ན་ད་ང་ཚོ་མདོ་དབུས་མཐོ་སྒང་གི་མི་ལ་ཡིན་ན་འདི་གཟུགས་པོ་ལ་འཕྲོད་པ། ཨ་ནི་ཕོ་བ་རྒྱགས་པ། དེ་ནི་དྲུག་ཅིག་ཐུག་ཡོད་རེད། དེ་ཡིན་དུས་དེ་འདྲ་ཅིག་ལ་ཡ་རེད། ཁྱེད་རང་ངེད་གཉིས་ཀྱི་ཡང་མེ་དེ། མེ་ཆུང་ཆུང་དང་མེ་འབྲིང་པོ་ཙམ་གྱི་རེད་གོ། མེ་འཇམ་པོ། འདི་ནས་དེ་བརྩི་མཐོང་དེ་ཞོབ་ཆེ་སོང་ན་ཡག་པོ་ཡོད་མ་རེད། རྩམ་རྒྱན་རྩམ་དེ། ཨ་ནི་བཙན་ཆེ་སོང་ན་ཡང་དེ་འདྲའི་ཞིམ་པོ་ཡོད་མ་རེད། ད་འདི་བརྩི་མཐོང་དེ་དེ་ནི་ཚུལ་ཟིན་པོ་ཅིག་དགོས་ཡོད་རེད། ད་འདི་ཡ་འདི་ནི་ག་ལེ་ཁུལ་བཞིན་པའི་བརྒྱུད་རིམ་ནང་དེ་ནི་འདི་ཤ་དེ་མ་གཏོབ་ན་འགྲིག་འདུག་ཤ་དེ་ངས་བཏང་འོང་། འདི་ཤ་འདི་ཡིན་ན་དངོས་གནས་བྱས་ན་ཤ་གཏུབ་ཚར་དུས། ཚྭ་ཉུང་ཉུང་ཙམ་བརྒྱབ་བྱས། ཆུ་ཙམ་བླུགས་བྱས། ཏོག་ཙམ་བཞག་ཐུབ་ན་ཡག་པོ་ཡོད་རེད། འདི་བཞག་གི་ཐོབ་སོང་བ་ཡིན་ན། འདི་ཆི་ཕན་ཐོགས་ཡོད་རེད་ཟེར་ན། འདི་ཤ་ཁོ་རང་གི་བྲོ་བ་དེ། ཁུ་བ་འདི་ན་མར་དྭངས་འོང་དུས། ཁོ་བྲོ་བ་མང་པོ་ཞེ་པོ་ཅིག་འདི་ན་ཡར་དྭངས་འོང་བ་རེད། དེ་མིན་ན་ཤ་དེ། ནམ་རྒྱུན་ཤ་དེ་ང་ཚོས་བྲོ་བ་ཡག་པོ་དེ་དགོས་ན་གཅིག་ནི་ཤ་ཁོ་རང་དང་པོ་བསྡམ་རྒྱུ་དེ་ལ་ཡག་པོ་ཅིག་བསྡམ་དགོས་རེད། དེ་གཅིག་རེད། གཉིས་པའི་ཆ་ནས་བསམ་བློ་བཏང་ཡག་བྱས་ན་ཤ་ཁོ་རང་གི་ཨ་ནི་སྤུས་ཚད་ལ་ཁྱད་པར་ཡོད་རེད། གསུམ་ནི་འདི་གཡོས་སྦྱོར་བཟོ་འོང་ལུགས་བརྒྱུད་རིམ་ནང་ལ་ཤ་ཁོ་རང་གི་བྲོ་བ་དེ་ཚོ་འདོན་ཐེངས་ལ་འདི་ལ་ཕན་ཐོགས་ཡོད་རེད། ད་ང་ཚོས་ཚྭ་ཉུང་ཉུང་ཅིག་བླུགས་བྱས། ཨོ་ཡ། ང་ཚོ་ཐུག་པ་འདྲ་ཡིན་ན་ཁུ་ཤ་བྱུག་དགོས་ཟེར་འོང་དུས་འདི་རྩམ་པ་ཁོ་རང་གི་བྲོ་བ་དེ་བསྡད་མ་བསྡད་པ་བྱས། ཨ་ནི་འདི་བོད་ཀྱི་ཐུག་པ་བསྐོལ་ཡ་ཚང་མ་ལ་ཁུ་ཤ་བྱུག་དགོས་ཟེར་ཡོད་རེད། ཁུ་ཤ་བྱུག་ཟེར་ཏོག་ཙམ་མེ་འཇམ་པོ་ཟིག་གི་ཐོག་ལ་ཏོག་ཙམ་རྒྱུན་རིང་པོ་འདྲ་ཅིག་ཁུ་དགོས་ཡོད་རེད། དེ་ཡིན་ན་དེ་བྲོ་བ་ཞིམ་པོ་ཡོང་གི་རེད། དེ་ནས་ཡང་འདི་ལ་ཤ་མ་བླུགས་པ་བྱས་མར་བླུགས་ཡ་ཉེ་ཡོད་རེད། མར་ཁོ་ན་བླུགས་བྱས་ཨ་ནི་ཤ་མ་བླུགས་པ་བྱས་མར་ཁོ་ན་བླུགས། དེ་གི་ཐོག་དེ་ན་ཡང་འདི་ཕྱུ་ར་ཏོག་ཙམ་བླུགས་ཡོད་དེ་འདྲ་ཡོད་རེད། ད་འདི་ལ་ས་ཆ་མི་འདྲ་བ་ས་ཆ་ནས་ད་ཏོག་ཙམ་ཏོག་ཙམ་མི་འདྲ་བ་མང་པོ་བཟོ་ཡ་ཡོད་རེད། དེ་ནས་ཡང་ཁ་ཤས་ཀྱིས་འདི་ནང་ལ་ཡང་འོ་མ་ཉུང་ཉུང་བླུགས་རྒྱུ་ཡོད་རེད། ད་དེ་སོ་སོ་གི་མོས་པ་ད་དེ་བྱས་ཡ་བྱས། ད་ཕལ་ཆེར་ང་ཚོ་ཐུག་པ་དེ་ཁུ་སོང་རེད། དེ་ཡིན་དུས་མཆོད་པ་ཅིག་བཟོ། ང་ཚོས་ད་ལྟ་བཟོ་ཡ་འདི་ལོ་སྐྱོར་ཕག་ཤ་གི་མོག་མོག་རེད། དེ་ནས་ཕག་ཤ་འདི་ལ་ང་ཚོའི་བོད་ཁམས་ཀྱི་ད་བོད་ཕག་གི་ཕག་ཤ་དེ་རེད། ཨ་ནི་འདི་ལ་ཡ་ཀོང་པོ་སོགས་དེ་ཚོ་ཡིན་ན་འདི་ལ་ཕག་སྒོང་འདྲ་ཟེར་གི་རེད། དེ་ནས་འདི་ཨ་མདོ་སོགས་དེ་ཁ་ཤས་ནས་འདི་ལ་རྩྭ་ཕག་འདྲ་ཅིག་ཟེར་གི་འདུག་དེ་ཡིན་དུས་ཕག་ཆུང་ཆུང་མ་ཕག་པ་ཆུང་ཆུང་མ་དེ་གི་ཤ་དེ་རེད། ཤ་དེ་ཚི་ལ་ཉེ་བོ་ཅོག་དེ་ཤ་དེ། འདི་འདྲ་ཅིག་ཡིན་ན་ཁེ་150་ཡོད། དེ་ནས་འདི་ལོ་མ་འདི་ད་ང་ཚོ་བོད་ཀྱི་ཡོངས་ཀྱི་ལོ་མ་རེད། ཨ་ནི་ལོ་སྐྱོར་དེ་ལ་ཁེ་200་ཡོད། དེ་ནས་འདི་གྲོ་འདི་ལ་ཁེ་250་བྱས། ཨ་ནི་ཚྭ་ཟེར། འོ་ད་དེ་མ་གཏོགས་བྲོ་རྫས་གཞན་མ་གང་མེད། དེ་ཡིན་དུས་ད་ང་ཚོ་འདི་ལ་མོག་མོག་བཟོ་ལེ་ཡིན། དེ་ནས་དེ་མོག་མོག་བཟོ་ཟེར་བ་ལ་དང་པོ་ད་འདི་ཅིག་སྦྱོར་དེ་རྒྱག་ནས་བྲོ་བ་དེ་ལྡན་པ་བཟོ་དགོས་ལེ་རེད། དེ་ཡིན་དུས་ད་འདི་འདྲ་ཡིན་ན་ཤ་ཏོག་ཙམ་ཉུང་ཉུང་རེད། འདི་ཚི་ལུ་དང་མང་པོ་ཞེ་པོ་ཅིག་འདུག་བ། ཚི་ལུ་མང་པོ་ཞེ་པོ་ཅིག་འོང་དུས་མ་གཞི་ལོ་མ་འདི་ལ་སྣུམ་ཡོད་མ་རེད། ཕག་ཤ་འདི་ལ་སྣུམ་ཞེ་དྲག་ཡོད་རེད། ལྷག་པར་དུ་འདི་དེང་སང་གི་ཁྲོམ་ར་ཐོག་གི་ཕག་ཤ་དེ་འདི་འདྲ་གི་མ་རེད། འདི་འདྲ་ཡིན་ཁ་ན་ཞག་རྩི་ཆེན་པོ་ཞེ་པོ་ཡོད་རེད། དེ་ཡིན་དུས་ད་ང་ཚོས་འདི་ནང་ལ་རྩམ་པ་རྒྱན་ཚང་ཏོག་ཙམ་ཉུང་ཉུང་དུ་བླུགས་ཀྱིན་ན་དེ་ཏོག་ཙམ་བྲོ་བ་ཞིམ་པོ་ཆགས་ཀྱི་རེད། འོ་ཡ། ད་དང་པོ་ང་ཚོ་འདི་ཚྭ་ཙམ་བླུགས། འོ་ཡ། ད་དེ་དང་མཉམ་དུ་ང་ཚོ་རྩམ་པ་གི་འདི་རྒྱན་ཚང་ཉུང་ཉུང་ཅིག་བླུགས་ཡ་བྱས་ན་འདི་ཞག་རྩི་དེ་ཏོག་ཙམ་མར་འགོག་གནང་རེད། དེ་ནི་རྩམ་པ་དེ་ཡང་ཞེ་དྲག་ཆེ་ཡག་ལ་མ་རེད། རྩམ་པ་ག་སྲིད་རྒྱན་ཚང་ཟེར་བའི་རྩམ་པ་ཏོག་ཙམ་རྩིང་པོ་འདྲ་ཅིག་འུ་བསྡད་པ་ཡིན་ན་བྲོ་བ་ཞིམ་པོ་ཆགས་ཀྱི་རེད། འོ་ཡ། ད་མོག་མོག་བཅའ་མི་དེ་ཤེས་རབ་ཡིན་དགོས། ཤེས་རབ་ཀྱིས་བཅའ་ཤོག་ད། དེ་ནས་ངས་གྲོ་དེ་ལེབ་ལེབ་བཟོ། འོ་ཡ། ད་མོག་མོག་དེ་བཙོ་རྒྱག་ལེ་ཡིན་གོ། ད་སྐར་མ་15་ལ་སྒུག་རོགས་གྱིས་ར། དེ་ནས་འདི་ཚོས་འགྲོ་ལེ་རེད། འོ་ཡ། ད་སྐར་མ་15་འདྲ་ཅིག་རེད་སོང་། དེ་ཡིན་དུས་ང་ཚོས་མོག་མོག་ཚོས་འགྲོ་ལེ་རེད། ད་འདི་ན་ཚུར་ཕོ་འོང་ལེ་ཡིན། ང་ཚོས་ད་ལྟ་བཟོ་ཡ་འདི་ལ་སྒོང་ཐུག་ཟེར་ཡོད་རེད། བྱ་སྒོང་དང་དེ་ནས་བོད་གྲོ་ལ་བཟོས་རྒྱ་ཐོག་གི་ཐུག་པ་ཟེར་རེད། འདི་ལ་ལོ་རྒྱུས་ཡུན་རིང་པོ་ཨེ་ཡོད་མི་ཤེས། ཡིན་ནའི་ལས་དེང་སང་འདི་བོད་ཀྱི་འདི་ལྷོ་ཁ་ཁུལ་དང་ཀོང་པོ་ཁུལ་གྱི་ས་ཆ་ལ་འདི་བཟོ་གི་འདུག་ཕལ་ཆེར་ཚོད་དཔག་བྱས་བཞག་ན་དེ་འདྲ་གི་ལོ་རྒྱུས་ཡུན་རིང་པོ་ཨེ་ཡིན་མིན་མི་ཤེས། ཡིན་ནའི་ལས་སྤྱིར་བཏང་བོད་ཟས་ཀྱི་ལག་རྩལ་ཡང་བོད་ཟས་རེད་ལ་བཟོ་སྟངས་ཡང་བོད་ཟས་རེད། ཨ་ནི་དེ་ཡིན་དུས་ད་ང་ཚོས་འདི་ལ་རྒྱུ་ཆ་གཙོ་བོ་དེ་ལ་གྲོ་དེ་བྱེད། བོད་གྲོ། བོད་གྲོ་དེ་ལ་ཁེ་250་བྱེད། དེ་ནས་སྒོ་ང་གཉིས། སྒོ་ང་གཉིས་དེ་བྱུང་ན་ང་ཚོས་འདི་བོད་ཀྱི་བྱ་གི་སྒོ་ང་། འོ་དེ་དགོས་ཀྱི་རེད། དེ་ནས་མར། མར་འབྲུ་མ་ཁེ་50་བྱེད། དེ་ནས་ཕྱུ་ར་ཁེ་30་བྱེད། དེ་ནས་ད་འདི་ན་སྣུམ་ཚར་ཡིན་ན་ཆོག་གི་རེད། ཨ་ནི་དེ་མིན་ན་ཁ་ཤས་ཀྱིས་འདི་སྲན་མ་གི་ཚོད་མ་དེ་བཟོ་གི་འདུག་ཨ་ནི་འདི་པད་ཚལ་མགོན་པོ་ཟེར་དེ་མི་གི་གསར་པ་དེ་ལ་ཡང་བཟོ་གི་འདུག་དེ་ནས་དེ་ལས་གཞན་པ་གི་ཚོད་མ་དེ་རང་བཟོ་ཁང་གི་ཚོད་མ་ཕལ་ཆེ་བ་ལ་བཟོ་ཆོག་གི་རེད། དེ་རིང་ང་ཚོས་འདི་ན་སྣུམ་ཚར་དེ་འདྲ་ཉུང་ཉུང་ཙམ་ཡོད་པ་བྱས། འདི་ལ་ཡང་ཁེ་20་ཙམ་བྱས། དེ་ནས་བྲོ་རྫས་དེ་ལ་འདི་ལ་སྔོ་ཕོ་ར་ཟེར་གྱི་དེ་རེད། ང་ཚོས་ལྷ་ས་གཙོ་བོ་བཟོས་པ་གི་ཞིང་པ་གི་འཁྲིས་ལ་ཡོད་དེ་ཅིག་སྔོ་ཕོ་ར་ཟེར་གྱི་དེ་རེད། འདི་བྲོ་སྐྱེ་ཟས་ལ་ཧ་ལས་ཡག་གི་ཕན་ཐོགས་ཡོད་རེད། དེ་གཅིག་བྱས། དེ་ནས་འདི་འོ་སི་བྱས། འདི་སུ་པིན་བྱས། འདི་འཛིན་པ་བྱས། འདི་གཡེར་མ་བྱས། འོ་ད་ང་ཚོས་བཟོ་ཡ་དེ་རེད། ད་དེ་ཡིན་དུས་ཞེ་རང་གཉིས་ཀྱི་གོམ་པ་དང་པོ་ལ་འདི་གྲོ་འདི་གྲོ་རིལ་བུ་སྒྲིག་དགོས་རེད། གྲོ་རིལ་བུ་སྒྲིག་ལ་ཡིན། ཨ་ནི་གྲོ་རིལ་བུ་འདི་སྒྲིག་ཚར་དུས་ད་འདི་དང་པོ་ཆུ་ནང་ལ་ཡར་གྱི་བཙོ། དེ་ནས་ཚོ་སྒོང་ཐུག་ནང་བླུག་དགོས་རེད། ད་འདི་ངེས་པར་དུ་འདི་འདྲ་བཟོ་ནས་མ་མཛོ་གི་འདི་འདྲ་བཟོ་ནས་བཅིངས་དགོས་ཀྱི་རེད། འདི་མ་བཅིངས་ན་ཕལ་ཆེར་ཟ་མ་དེ་གནའ་བོའི་མི་གི་བསམ་བློ་བཏང་ན་ཟ་མི་རུང་བ། དེ་ནས་དེ་འདྲ་ཅིག་ལ་བརྩི་གི་ཡོད་རེད། ཟས་གོས་ཅིག་ད་འདི་འདྲ་བཟོ་བཅིངས་ཚར་ན་ཨ་ནི་རྟགས་བརྒྱབ་ཚར་སོང་ན་དེ་ནས་ཟ་རུང་བ། ད་ང་ཚོ་རུང་བ་ཟ་རུང་བ་གི་ཟིན་གྱི་ལབ་ཟེར་ཡ་འདྲ་བོ་དེ་འདྲ་མང་བཤད་ཡ་འདུག་བ། ཨོ་ཡ། ད་ཞེ་རང་གཉིས་ཀྱི་མེ་ཟེར་ཡག་སྤར་བྱས་ནས་དེའི་ནང་ལ་ཆུ་ཟེར་ཡག་བསྐོལ་བྱས་ནས་དེ་ཡར་བཙོ་དགོས་ཀྱི་རེད། ཨོ་ཡ། ད་ཞེ་རང་གཉིས་ཀྱི་ཆུ་དེ་ཁོལ་ལ་རེད། དེ་ནང་ལ་གྲོ་དེ་ཡར་བཙོས། གྲོ་དེ་ཡར་བཙོས་འོང་དུས། དེ་ནས་ཚོས་ཡོད་དང་མེད་དུ་ལྟ་དུས་ཆུ་གྲང་མོ་ཟེར་མར་བླུགས་ཀྱིན་ན། དེ་ནས་ཁོ་གྲོ་རིལ་རིལ་དེ་ཡར་ཁ་ལ་ལྡང་ཡོང་གི་རེད། དེ་ཁ་ལ་ལྡང་ཚར་སོང་ན་དེ་ནས་ཚོས་དེ་ཡོད་རེད། ཨོ་ཡ། ད་ང་ཚོ་གྲོ་དེ་ཕལ་ཆེར་ཚོས་ཟིན་པ་རེད། དེ་ཡིན་དུས་ད་ཞེ་རང་གཉིས་ཀྱི་དེ་མེ་དེ་འཇམ་པོ་འདྲ་ཅིག་བྱས་བཞག་ཨ་ནི་ད་འདི་ནང་ལ་མར་དེ་བཞོ་བྱས་ནས་ད་ང་ཚོ་སྒོ་ང་དེ་བརྔོ་དགོས་ཡོད་རེད། ཨོ་ཡ། འདི་ཟ་མ་དེ་འདྲ་ཡིན་ན་ཞིང་མ་འབྲོག་ས་མ་འབྲོག་གི་ཟ་མ་རེད། གྲོ་ཕྱེ་ཡོད་དེ་མི། སྒོ་ང་ཡོད་དེ་མི། ཡང་ཕྱུ་ར་ཏེ་ས་ཡོད་དེ་མི། ཨ་ནི་ཚོད་མ་ཡོད་དེ་མི། འབྲོག་པ་འདྲ་ཡིན་ན་བྱ་སྒོང་ཟ་མ་དེ་ཉུང་ཉུང་རེད། བྱ་སྒོང་ཟ་ཟེར་རེད་ཕལ་ཆེར། བོད་ཀྱི་ས་ཆ་ནས་བཙོང་ལེན་བྱ་མ་མང་པོ་རེད། ཨ་ཡ། ད་ང་ཚོའི་བྱ་སྒོང་དེ་མར་གི་ནང་ལ་ཡར་བརྔོ་བྱེད། འདི་བོད་ཀྱི་བྱ་སྒོང་ལ་བྲོ་བ་ཧ་ལས་ཡ་ཞིམ་པོ་ཡོད་རེད། ད་འདི་ནང་ལ་ང་ཚོས་ཚྭ་ཟེར་ད། ཨོ་ཡ། ད་འདི་སྒོ་ང་དེ་ཡ། ལེ་ལེ་རི་ཚར་སོང་ན་དེ་ནས་ང་ཚོ་ཆུ་བླུགས་བྱས་ནས་ད་ཡར་བསྐོལ་རྒྱག་ཡ་རེད། ད་དེ་གི་ནང་དེ་ན་ང་ཚོ་འདི་ ཚོད་མ་གི་ར་བཅོས་པ་དེ་ཁྱེར་འོང་ན་བླུག་ཆོག་ལ་རེད། ཚོད་མ་ང་ཚོ་ཕལ་ཆེ་བ་དེ་འདི་ཡིན་ནི། སྲན་མ་གི་ལོ་མ་འདྲ་བོ་དང་། དེ་ནས་ལ་ཕུག་གི་ལོ་མ་འདྲ་བོ་དང་། ཡང་གི་ལོ་མ་གི་ལོ་མ་སྒམ་པོ་འདྲ་བོ་དང་། དེ་ནས་པད་ཚལ་སྒམ་པོ་འདྲ་དེ་ཚོ་ཁྱེར་ཡིན་ན་བཟོ་གི་འདུག་ཨོ་ཡ་ད། འདི། གྲོ་རི་ལི་དེ། པད་ཚལ་རི་ལི་དེ་འདི་ན་ཚུར་བླུག་ཡ་རེད། ཨོ་འདི་མེ་དེ་སྒོ་ཕར་རྒྱབ། ཨོ་ད་ཞེ་དྲག་གི་དེ་འདི་ན་ཚུར་བླུག་འོང་ན་དེ་ནི་ང་ཚོས། ཨོ་ད་འདི་ལ་ཚོས་གཞི་ཡག་པོ་རེ་ཡོད་རེད། ཚོས་གཞི་སེར་པོ་དང་། དེ་ནས་ལྗང་གུ་དང་། དེ་ཚོ་ཆ་ཚང་ཡོད་པ་བྱེད། དེ་ནས་ད་ཁྱོན་ཡོངས་ཀྱི་འདི་ལ་ཚྭ་ཏོག་ཙམ་ཅིག་བླུག་དགོས་རེད། ད་དེ་གི་ཁ་དེ་ན་ང་ཚོ་འདི་ཕྱུར་ར། ཕྱུར་ར་ཁེ་30་བླུག་ལ་རེད། ད་འདི་དངོས་གནས་བྱས་ན་ས་མ་འབྲོག་གི་ཟ་མ་རེད། དེ་ནས་འདི། ད་འོ་ས་ཉུང་ཉུང་ཅིག་བླུག་ཡ་བྱེད། དེ་ནས་འདི་གཡེར་མ་ཉུང་ཉུང་ཅིག་བླུག་ཡ་བྱེད། ད་དེའི་ཁ་ལ་སུ་པིན་དེ་བླུག་ཡ་བྱེད། སུ་པིན་འདི་མེ་ཏོག་གི་སུ་པིན་རེད། སུ་པིན་བྲོ་བ་ཡག་པོ་ཡོད་རེད། དེ་ནས་འདི་ད་འདི་སྔོ་ཕོ་ར་ཟེར་དེ་རེད། སྔོ་ཕོ་ར་ཟེར་དུས་ད་ང་ཚོ་ལྷ་ས་རྒྱལ་སྤྱི་གི་ཞིང་པ་གི་མི་ལ་ད་སྐྱེས་དེ་ཡོད་རེད། འདི་འདྲ་ཡིན་ན་ད་དྲོད་ཞེ་དྲག་སྐྱེ་གི་རེད། ཨོ་ཡ། དེ་ནས་ད་ཕལ་ཆེར་ང་ཚོའི་ཟ་མ་དེ་འགྲིག་སོང་ལེ་རེད། དེ་ནས་དེ་ཡིན་དུས་ད་གོམ་པ་དང་པོ་ལ་ལྷ་ལ་མཆོད་པ་ཅིག་ཕུལ་ཚར་སོང་ན། དེ་ནས་འདི་ནས་ཚུར་བླུག་གི་ཡིན། ཡ། ཨོ་ལགས་སོ། ད་འགྲིག་འདུག་ལེ་རེད། ཨོ་ཡ། ད་འགྲིག་སོང་།